ང་ཚོ་བོད་པ་ཡིན་ནའི་དེ་དེ་བཞིན་བྱས་ནས་སོ་སོའི་རིག་གཞུང་ཕྱུག་པོ་ཅིག་དང་། ད་དེ་རིང་ཁ་སང་དུས་རབས་དང་འབྲེལ་བ་ཡོད་བསྡད་པའི་རིག་གཞུང་། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ག་ཚོད་ཕར་ཤེས་པའི་ཚོད་ཀྱིས་སོ་སོ་སྤོབས་པ་སླེབས་ཡ་ཅིག་དེ་བཞིན་དུ་སོ་སོའི་སྐད་ཡིག་དེ་ཆ་བཞག་ན། བོད་པའི་ཡི་གེ་འདི་ད་མི་ད་ལྟ་ཕན་ཆད་ལ་ཡ་ཡར་རྒྱས་ཀྱི་འགྲོ་ས་རུ་གི་མ་རག་པའི་ཅིག་ད་ག་ཚོད་ཐོན་ཅིག་དོན་ཚན་དེ་ཚོའི་ནང་ལོགས་ལ་ད་བོད་སྐད་ཀྱི་འདང་ལ་མ་འདང་བྱེད་ཀྱི་ཡོད་རེད། རེད་མ་གཏོགས་བོད་སྐད་ཡར་རྒྱས་འགྲོ་ས་བྱུང་བསྡད་པའི་ད་བོད་སྐད་ཡར་རྒྱས་ག་ཚོད་རེད་བོད་སྐད་གཏོང་སའི་གཞི་རུ་དེ། ད་འདས་པའི་ལོ་སྟོང་ཕྲག་རིང་ལ་ཡང་ནང་ཆོས་ལ་ནང་ཆགས་བསྡད་ཡོད་རེད། ནང་ཆོས་ཀྱི་ལྟ་གྲུབ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་དེ་རིང་ཁ་སང་ངས་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། འཛམ་གླིང་འདིའི་སྒང་ལ་སངས་རྒྱས་པའི་ཆོས་ཀྱི་གོ་བ་དཔྱིས་ཕྱིན་པ་ཡོངས་སུ་རྫོགས་པ་ལེན་ཡག་ཅིག་ལ། བོད་སྐད་ལས་ཡག་ག་བོད་ཡིག་ལས་ཡག་ག་ཅིག་ཧ་ལམ་མེད་པ་རེད། ས་དེ་འདྲའི་ཐོག་ལ་ཡ་སོ་སོ་གྲོགས་ར་ཁ་བ་ཡིན་ན་གཞི་ནས་སོ་སོའི་བོད་ཡིག་ལ་ཡ་སྤོབས་པ་སླེབས་ཡག་ཅིག་དཔེར་ན་རྒྱ་ཡིག་དང་བོད་ཡིག་བསྡུར་བ་ཡིན་ན་ཕལ་ཆེར་བོད་ཡིག་གནས་ཚད་ཐུག་གི་རེད། ང་ཚོ་དབྱངས་དང་གསལ་བྱེད་བྱས་འགྲོ་ཡ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སོ་སོའི་མི་རིགས་ཀྱི་རང་བཞིན་ལྟ་བ་རུ་ཅིག་སླེབས་བསྡད་ཡག་ཅིག་ངས་ཡང་ད་ངོ་ཤེས་པའི་རྒྱ་མི་མཁས་པ་དེ་འདྲས། ང་དེ་འདྲ་ཤེས་ཀྱི། ཀལ་ཅར་ཟེར་ཡ་དེ་བཤད་པ་ཡིན་ན། རྒྱ་མིའི་ཀལ་ཅར་ལས། Chinese culture ལས། Tibetan culture ཤུགས་ཆེ་གི་རེད་ཟེར་ནས་ང་དེ་འདྲ་ཤེས་ཀྱི། ཕལ་ཆེར་དེ་མ་རེད་ཟེར་ཡ་མི་འདུག་ག་རྒྱ་ནག་གི་ཀལ་ཅར་ལ་ཟེར་ནས་ཕལ་ཆེར་ཁུང་ཧྥུ་ཤུ་ཟེར་ཡ་དེའི་ལྟ་གྲུབ་དེ་ཚོ་འབྲེལ་བ་ཡོད་བསྡད་པ་ཤུགས་ཆེ་རེད། དེ་མི་ཚེ་གཅིག་གི་ད་སྤྱིར་བཏང་འགྲོ་སྟངས་ཞིག་མ་གཏོགས་དེ་འདྲའི་གི་པའི་སྟོང་དང་རྟེན་འབྱུང་ཟེར་ཡག་གིས་མཚོན་པའི་དེ་འདྲའི་གི་རྒྱ་ཆེན་པོ་ཞིག་ཕལ་ཆེར་ཡོད་མ་རེད། ང་ཚོ་བོད་ཀྱི་ཀལ་ཅར་ལབ་དུས་ནང་པའི་ལྟ་གྲུབ་དང་འབྲེལ་བསྡད་མཁན་ཅིག་དེ་འདྲ་ཡིན་དུས་ཙང་ནས་དེ་ཏན་ཏན་ཕལ་ཆེར་ཤུགས་ཆེ་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་སོ་སོའི་མི་རིགས་ད་གང་ལྟར་སྤོབས་པ་བྱེད་ཡག་ཅིག་དང་སོ་སོའི་མི་རིགས་རང་ཉིད་རང་གིས་རང་ལ་ཡ་ཅིག་ང་བོད་པ་ཡིན། བོད་པ་ཡིན་བསམ་པ་ཅིག་དང་བོད་པ་ཡིན་བསམ་པ་ཅིག་དྲན་ཡོང་དུས་ཙང་ནས་སོ་སོ་ཅིག་སེམས་ནང་ལོགས་ལ་ཅིག་སྤོབས་པ་སླེབས་ཡག་ཅིག་སོ་སོའི་སེམས་ཀྱི་ནང་ལོགས་ལ་གདེང་ཚོད་སླེབས་ཡག་ཅིག་དགོས་ཡག་འདི་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་ང་ཚོ་ལུང་པ་བྲལ་རེད། ད་ག་གེ་མེད་སྐྱབས་མེད་མགོན་མེད་བསམ་ནས་དཔེ་ཞེ་པོ་ཅིག་གི་ཨ་ཅག་འུ་ཐུག་བསམ་བློ་དེ་མེད་པ་བྱས། ཁོ་གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་ལོ་རྒྱུས་ཡོད་བསྡད་པ། རིག་གཞུང་ཕྱུག་པོ་ཡོད་བསྡད་པ། སངས་རྒྱས་ཀྱི་ཆོས་ལ་ཆ་བཞག་ན་བསྟན་པ་ཡོངས་སུ་རྫོགས་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་མི་རིགས་དེ་ཡིན་ད་བསམ་པའི་ཐོག་ནས་ང་ཚོ་སྤོབས་པ་བྱེད་ཡ་དེ་གལ་ཆེན་པོ་རེད། བོད་ནང་གི་རྒྱ་ཆེ་མི་མང་དེ་དཀའ་ངལ་ད་ག་རུ་འབྱོར་རེད་དེ། སེམས་ཀྱི་ནང་གི་སྤོབས་པ་དེ་ཞེ་དྲག་ཡག་པོ་འདུག་ག་འཛམ་གླིང་ས་སྟེང་འདི་ན། ཁྱད་དུ་འཕགས་པའི་བླ་མ། བྱམས་དང་སྙིང་རྗེ་ཆེ་བ། ཡིད་བཞིན་ནོར་བུ་ཁོང་ཡིན། བྱམས་དང་སྙིང་རྗེ་ཆེ་བ། ཡིད་བཞིན་ནོར་བུ་ཁོང་ཡིན། གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ང་མཁྱེན་བརྩེ་ཡིན། འདི་ལོ་སྤྱི་ཟླ་7པའི་སྤྱི་ཚེས་6ཉིན་ནི་རླབས་ཆེན་གྱི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པས། སྒོ་གསུམ་གུས་པའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། རྒྱལ་མཆོག་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་གནས་པའི་སྨོན་འདུན་ཞུ་རྒྱུ་ཡིན། ད་རེས་ལྷག་དཀར་སྲུང་བརྩི་ཞུ་བ་དང་ཆབས་ཅིག་ཉེ་ཆར་གུས་པས་གོ་སྒྲིག་བྱས་པའི་བོད་ཀྱི་སྐད་ཡིག་འགྲན་བསྡུར་ཐེངས་མ་དང་པོ་དེ་དྲ་རྒྱའི་བརྒྱུད་བྱས་པ་དེའི་སྐོར་ལ་ཡིན། འགྲན་བསྡུར་འདི་བཞིན་སྤྱི་ལོ་2020སྤྱི་ཟླ་4པའི་སྤྱི་ཚེས་29། རྒྱལ་བའི་ལྷག་དཀར་ཉིན་འགོ་བཙུགས་པ་རེད། གྲུབ་འབྲས་ཞེ་དྲག་ཡག་པོ་བྱུང་སོང་། དེ་དང་མཉམ་ཞུགས་གནང་མཁན་སློབ་ཕྲུག་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨང་རིམ་དང་པོ། སུ་ཇཱ་བོད་ཁྱིམ་སློབ་གྲྭའི་འཛིན་རིམ་12པ་སློབ་མ་འཇིགས་མེད་དཀའ་ཐུབ་རྒྱལ་ལགས་དང་། ཨང་རིམ་གཉིས་པ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་འཛིན་རིམ་7པ་བསྟན་འཛིན་ཆོས་དབྱིངས་ལགས་དང་། ཨང་རིམ་གསུམ་པ་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭའི་འཛིན་རིམ་དང་པོ་བསྟན་འཛིན་ཟླ་དཀར་གསུམ་ལ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་འགྲན་བསྡུར་འདིའི་ཐོག་འགན་འཁུར་གནང་མཁན་རྒྱལ་པོ་བརྙན་འཕྲིན་འདོན་སྤེལ་ཁང་གི་གཙོ་འཛིན་བསྟན་འཛིན་རྒྱལ་མཚན་ལགས་དང་། ཁོ་རང་གིས་འགོ་ཁྲིད་གནང་བའི་བོད་དགེ་སྐལ་བཟང་རྒྱ་མཚོ་ལགས་དང་། ཟློས་གར་རྒྱལ་ལགས། བསྟན་འཛིན་གཞན་ཕན་ལགས་གསུམ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་བྱ་དགའ་ཐོབ་མཁན་སློབ་ཕྲུག་གསུམ་དང་ཟློས་གར་རྒན་ལགས་དང་བསྟན་འཛིན་རྒྱལ་མཚན་ལགས་ཁོ་རང་ཚོས་བཟོས་གནང་པའི་བརྙན་ཐུང་དེ་གཤམ་ལ་ཡང་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་འཇིགས་མེད་ལབ་ཀྱི་ཡོད། ཨ་ནི་འཛིན་རིམ་12་འབྱུང་རིག་སྡེ་ཚན་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་ད་ལོ་2020་ལོར་ད་2020་ལོར་ཨ་ནི་ཅིག་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ད་ལྟ་ཏོག་དབྱིབས་རིམས་ནད་དེ་ཡིན་ན་རྒྱ་ནད་དེ་ཨ་ནི་ཁྱབ་རྗེས་མི་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་བཟོས་ཡོད་རེད། ཨ་ནི་འདི་ནི་ཙམ་པ་ཅིག་སློབ་གྲྭ་མང་པོ་ཞིག་ཨ་ནི་སྒོ་རྒྱག་པ་ཅིག་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་ན་ཨ་ནི་སློབ་གྲྭ་དེ་ཚོ་ཅིག་སྒོ་རྒྱག་པ་ཅིག་དེ་ཙམ་པ་དེ་འདྲའི་གི་གནས་སྟངས་ཅིག་ལ་ཅིག་ཚང་མ་ཅིག་ཁྱིམ་སྡོད་བཀའ་རྒྱ་འོག་ལ་བསྡད་དགོས་པའི་ཨ་ནི་གནས་སྟངས་དེ་འདྲ་ཅིག་ལ་ཨ་ནི་ཅིག་ད་སོ་སོའི་མི་རིགས་ཀྱི་རིག་གཞུང་དང་མི་རིགས་སྐད་ཡིག་དང་འདི་ཚོའི་ཐོག་ལ་ཨ་ནི་དོ་ཁུར་བྱས་རྗེས་ཨ་ནི་ཅིག་བསམ་བློ་ཨ་ནི་མ་འདྲ་བ་ཞིག་བཏང་རྗེས་ཅིག་ད་སློབ་ཕྲུག་འདི་ཚོ་ལ་ཨ་ནི་གོ་སྐབས་བཏང་མ་སོང་ན་འདི་འདྲ་ཞིག་ཨ་ནི་གཞས་པ་མཁྱེན་བརྩེ་ལགས་ཀྱིས་ཨ་ནི་ད་ལོ་དྲ་ལམ་ནང་ལོགས་ལ་ཐེངས་དང་པོ་ཨ་ནི་ཅིག་བོད་སྐད་ཀྱི་རྩོམ་བོད་ཡིག་ཐོག་ནས་རྩོམ་བྲིས་དང་བོད་གཞས་བཏང་ཡ་དང་ཨ་ནི་བོད་ཡིག་བོད་སྐད་གཏམ་བཤད་བྱེད་ཡ་གི་དེ་འདྲའི་སྣ་ཁ་མ་འདྲ་བ་གསུམ་ཐོག་ནས་ཨ་ནི་འདུག་སེ་འགྲན་བསྡུར་ཞིག་འགོ་འཛུགས་བྱས་རེད། དེ་ཡང་དམིགས་བསལ་གྱི་ཅིག་སློབ་ཕྲུག་དེ་ཚོ་གཞོན་སྐྱེས་འཛིན་རིམ་དང་པོ་ནས་འཛིན་རིམ་12་བར་དུ་འགྲོ་བཞིན་པ་དེ་ཚོ་ལ་སོ་སོ་འདོད་མོས་བྱེད་བཞིན་ནས་ཨ་ནི་འཛུལ་ཞུགས་བྱེད་ཡ་གོ་སྐབས་རག་རེད། དེ་ནི་ཙམ་པ་ང་རང་ཡིན་ན་འདིའི་ཐོག་ལ་ཨ་ནི་འཛུལ་ཞུགས་བྱས་རྗེས་ཨང་རིམ་དུ་ཨ་ནི་ཨང་རིམ་དུ་སོན་རེད། ཨ་ནི་འདི་ཡིན་ཙམ་པ་ད་ལྟ་བརྒྱུད་ལམ་འདི་བརྒྱུད་བྱས་ངེད་ཀྱི་ཨ་ནི་གཞས་པ་མཁྱེན་བརྩེ་ལགས་འགོ་ཁྲིད་མི་སྣ་གཙོ་བོ་གཞས་པ་མཁྱེན་བརྩེ་ལགས་དང་དེ་དང་འབྲེལ་ཡོད་ཀྱི་མི་སྣ་ཨ་ནི་འགྲན་བསྡུར་དེའི་རྒྱབ་ལ་ཡོད་པའི་འབྲེལ་ཡོད་མི་སྣ་ཚང་མ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་འགྲན་བསྡུར་དེ་ཨ་ནི་ང་རང་ཐོག་མར་ག་འདྲ་ས་གོ་སོང་ལབ་ན་འགྲན་བསྡུར་དེ་ཨིན་སྐད་ཐོག་ནས་རྒྱལ་པོ་པྲོ་ཌག་ཤན་ལབ་ཡོད་དོ། ཨ་ནི་ཅིག་རྒྱལ་པོ་གི་བརྙན་འཕྲིན་ལེ་ཚན་དེ་བརྒྱུད་བྱས་ང་རང་ཐོག་མར་འདུག་ས་གོ་སོང་། དེའི་རྗེས་སུ་ཨ་ནི་ཅིག་ང་རང་གི་དེ་ལ་ཨ་ནི་ཅིག་ད་གོ་སྐབས་དེ་ཡག་པོ་ཅིག་མཐོང་བྱས་དེ་ནང་འཛུལ་ཞུགས་བྱས་ཡིན་ར། འཛུལ་ཞུགས་བྱེད་སྟངས་ཀྱི་རྣམ་པ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་རྩོམ་ཡིག་བྲིས་ཡ་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་ཏོག་དབྱིབས་རིམས་ནད་ཀྱི་སྐོར། རྒྱ་ནད་ཏོག་དབྱིབས་རིམས་ནད་ཀྱི་སྐོར་ལ་ཨ་ནི་ང་རང་འདུག་སེ་ཁ་བྱང་ཅིག་བདམས་བྱས་ཨ་ནི་དེའི་ཐོག་ལ་ཨ་ནི་ཅིག་སྤྱིར་བཏང་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཅིག་ཤེས་བསྡད་རེད། ཐུང་ཐུང་ཞིག་ཕྲན་བུ་ཞིག་དེའི་སྒང་ལ་དམིགས་བསལ་སོ་སོ་ཨ་ནི་ཅིག་དམིགས་བསལ་གྱི་སྦྱང་ཡ་འདྲ་བོ་ཞིག་རག་སོང་། དེ་ནི་རྩོམ་འདིའི་ཐོག་ལ་བྲིས་ཡིན། ཨ་ནི་གཏམ་བཤད་བྱས་ན་ད་ག་རང་ཨ་ནི་རྒྱ་ནད་ཏོག་དབྱིབས་རིམས་སྐོར་ལ་གཏམ་བཤད་འདྲ་བྱས་ཡིན། ཨ་ནི་གཞས་བཏང་ཡ་ད་སྒྲ་བཏང་ཡ་འདྲ་བོ་ཆ་བཞག་ན་ཨ་ནི་སོ་སོ་ད་ག་རེ་ཤེས་པ་དེ་བོད་གཞས་ཀྱི་བོད་པ་གི་སྒྲ་འདི་བེད་སྤྱོད་བཏང་བྱས་ཨ་ནི་སོ་སོ་གཞས་ཅིག་བཏང་ཡོད། དེ་ཡིན་ཙམ་པ་ཅིག་དམིགས་བསལ་གྱི་དེ་ནང་ལོགས་ལ་དུས་ཚོད་དུས་སུ་ཕ་མ་འདྲ་བོ་བཏང་ཨ་ནི་འདི་འདྲ་བྱས་ཡིན། དེ་ཡིན་ཙམ་པ་ཨ་ནི་ད་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཡག་པོ་འདྲ་ཅིག་བྱུང་སོང་། ཨ་ནི་དེ་འདྲ་ད་ང་རང་མི་སྒེར་ཆ་བཞག་ན་ཨ་ནི་ཅིག་འཛིན་རིམ་12་རྗེས་སུ་སྤྱིར་བཏང་ང་རང་སོ་སོ་རང་ཉིད་བོད་པ་ཅིག་ཡིན་པའི་ཆ་བཞག་ན་ཨ་ནི་ཅིག་བོད་པ་གི་རིག་གཞུང་དང་བོད་པ་མི་རིགས་ཅིག་སྐད་ཡིག་དང་ཨ་ནི་ཅིག་རིག་གཞུང་གཞས་བཏང་ཡིན་ན་སྒྲ་སྙན་ཡིན་ན་རེད། ཅིག་ད་ཕྱོགས་གང་ཅིའི་ཐད་ནས་ཅིག་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཅིག་ཡོད་རེད་ར། ཨ་ནི་དེ་ཡིན་ཙམ་པ་ཨ་ནི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ལ། ཨ་ནི་མ་འོངས་པ་ཡིན་ན་དེ་དང་དེ་བཞིན་ཨ་ནི་འདུག་སེ་བོད་མི་རིགས་སྐད་ཡིག་དང་རིག་གཞུང་དང་དེ་ཚོ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་གི་ཅིག་སེམས་ནང་ལོགས་ལ་ཅིག་དངངས་འཚབ་དང་དེ་འདྲའི་སེམས་ནང་ལོགས་ལ་ཅིག་བྱེད་དགོས་ཡོད་བསམ་བསམ་འདྲ་ཅིག་ཡོད་ར། སྐད་ཡིག་ཐོག་ནས་ཨ་ནི་ཅིག་དོ་སྣང་བྱེད་སྟངས་དེ་འདྲ་ཡོད་ར། ཨ་ནི་རྩོམ་བྲིས་ཡ་ན་རེད། ད་ག་ནང་བཞིན་གཏམ་བཤད་སྟངས་དེ་འདྲའི་བོད་སྐད་ཐོག་ནས་ཅིག་བྱས་ན་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་གཟི་བརྗིད་ཆེན་པོ་དཔེ་མཐོང་གི་འདུག་ར། ཨ་ནི་ད་ལྟ་ཨ་ནི་ང་རང་ཅིག་འཛིན་རིམ་12་རྗེས་སུ་ཨ་ནི་ང་རང་དམིགས་ཡུལ་འདྲ་བོ་བྱས་ན་ལངས་ཕྱོགས་ད་ཕུགས་བསམ་འདྲ་བོ་དེ་ཨ་ནི་དམིགས་བསལ་ད་ལྟ་སྐབས་སུ་བབ་པ་གི་སེམས་ནང་ལོགས་ལ་འཛིན་རིམ་12་རྗེས་སུ་ཨ་ནི་ཅིག་སེམས་ཁམས་རིག་པ་ཐོག་ལ་སློབ་སྦྱོང་སྦྱང་དགོས་ཡོད་བསམ་དེ་འདྲའི་གི་བསམ་བློ་ནང་ལ་གྲ་སྒྲིག་ཅིག་ཡོད། དེ་ཡིན་ཙམ་པ་ད་མ་འོངས་པ་ཅིག་གོམ་པ་རྒྱག་ཡས་རེད་ལ། ཨ་ནི་ཅིག་སོ་སོ་ཕུགས་བསམ་དེ་ཡང་ཅིག་ལམ་ཁ་མང་འགྲོ་དུས་ཙམ་པ་ཕུགས་བསམ་ཨ་ནི་དེ་ཡང་འགྱུར་བ་ཐེབས་སྲིད་རེད། དེ་ཡིན་ཙམ་པ་ཨ་ནི་དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་འདི་བྱེད་དགོས་ཡོད་བསམ་མི་བརྟན་པོ་ཤུགས་ཆེན་པོ་འདྲ་བོ་ད་མེད་རེད། ཡིན་ན་ཡང་ཅིག་གོམ་པ་རྒྱག་རྒྱག་ཙམ་པ་ལམ་ཁ་མང་མང་འགྲོ་ཙམ་པ་ཨ་ནི་ང་རང་འདི་ལ་འབད་པ་གི་འབད་བརྩོན་ཤུགས་ཆེན་པོ་བྱེད་ཡིན་བསམ་བསམ་ཡོད། ཨ་ནི་ད་ལྟ་ད་ངའི་མཐའ་མའི་སྐད་ཆ་འདྲ་བོ་དེ་ག་རེ་ཆགས་འདུག་ལབ་ན། ད་ལྟ་ཅིག་གཞས་པ་མཁྱེན་བརྩེ་གོ་སྒྲིག་བྱས་པའི་གི་ཐེངས་དང་པོའི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཨ་ནི་བོད་སྐད་གཏམ་བཤད་བྱེད་ཡ་དང་ཨ་ནི་ཅིག་བོད་ཡིག་བྲིས་ཡ་ཨ་ནི་བོད་གཞས་བཏང་ཡ་འདི་འགྲན་བསྡུར་ཅིག་ཨ་ནི་གོ་སྒྲིག་བྱས་རེད། ཨ་ནི་འགྲན་བསྡུར་འདིར་ཆ་བཞག་ན་ཨ་ནི་ཅིག་མི་སྒེར་གཅིག་གིས་གོ་སྒྲིག་བྱེད་དུས་ཙམ་པ་ཨ་ནི་ལས་སླ་པོ་ཡོད་མ་རེད། དེ་ཡིན་ཙམ་པ་ད་ཨ་ནི་ལས་འགུལ་འདྲ་བོ་ཆ་བཞག་ན་ཨ་ནི་ཕུན་སུམ་ཚོགས་པོ་རེད་ཤག་ཅིག་ རྩོམ་བྲིས་ཡ་ཡིན་ནའང་བོད་གཞས་བཏང་ཡ་དང་ཅིག་བོད་སྐད་ཐོག་ནས་གཏམ་བཤད་བྱེད་ཡ་བྱས། ཨ་ནི་ད་ད་ལྟ་དེང་རབས་གཞོན་སྐྱེས་དེ་ཚོ་ལ་ནི་དགོས་ཡག་གི་ཅིག་ད་བོད་པའི་གི་མི་རིགས་ཅིག་ད་མི་རིགས་ཀྱི་ངོ་བོ་ཅིག་སྲ་བརྟན་པོ་ཡོང་ཡ་ལ་ཅིག་བོད་པའི་གི་རིག་གཞུང་ནང་ལོགས་ལ་ནི་ཆ་ཤས་མང་པོ་ཅིག་དེ་ཚོ་ཨ་ནི་གི་བྲིས་ཡ་དང་ཨ་ནི་གཞས་དང་ཨ་ནི་ཅིག་བཏང་ཡ་དེ་ནང་ལོགས་ལ་ད་ཚུད་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་ལས་འགུལ་དེ་ཨ་ནི་མ་འོངས་པ་ཡིན་ན་ཅིག་རྒྱུན་མཐུད་ནས་གནས་ཡ་དང་ཅིག་དེ་ལས་ཨ་ནི་གྲ་རྒྱས་པ་དང་གསར་པ་ཡོང་ཡ་ལ་ཨ་ནི་ང་རང་གི་ཨ་ནི་ཅིག་རེ་བ་དང་བཅས། ཨ་ནི་མ་འོངས་པ་ཡིན་ན་དེ་འདྲའི་ལས་འགུལ་དེ་རྒྱུན་མཐུད་ནས་གནས་ཡ། ཨ་ནི་ལོ་རྗེས་མ་ཡིན་ན་སློབ་ཕྲུག་དེ་ཚོ་ཨ་ནི་ང་དང་ང་འདྲ་བའི་སློབ་ཕྲུག་ད་འོག་ལ་ཡོད་རྒྱུ་སློབ་ཕྲུག་མང་པོ་ཞིག་ཨ་ནི་འཛུལ་ཞུགས་བྱེད་ཡ་འདོད་པ་ཡོད་རེད། དེ་ཡིན་ཙམ་པ་འཛུལ་ཞུགས་བྱེད་ཐུབ་ཡ་དང་ཨ་ནི་རྒྱུན་འཁྱོངས་ཡོང་ཐུབ་ཡ་གི་ལས་འགུལ་དེ་ཨ་ནི་རེ་བ་དང་བཅས། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་བསྟན་འཛིན་ཆོས་དབྱིངས་དང་། ང་སེ་ར་ཁྱུ་བོད་ཁྱིམ་འཛིན་རིམ་བདུན་པའི་ཀ་པའི་ནང་སློབ་གཉེར་བྱེད་ཀྱི་ཡོད། གཞས་པ་ད་ཀེན་མཁྱེན་གཞས་པ་ཀེན་མཁྱེན་བརྩེ་ལགས་ཀྱིས་ཨ་ནི་ང་ཚོ་བོད་ཕྲུག་ཚོ་བོད་ཡིག་ལ་ཡ་བདག་གཅེས་བྱེད་ཡ་ཆེད་དུ་ཨ་ནི་རིག་རྩལ་འགྲན་བསྡུར་དེ་སྤེལ་བ་ཅིག་རེད། ཨ་ནི་ད་རིག་རྩལ་འགྲན་བསྡུར་དེ་ནང་ལོགས་ནས་ང་ལ་ཡ་བྱ་དགའ་ཐོབ་པ་ལ་ཡ་ཨ་ནི་ངའི་སེམས་ནང་ལོགས་ཡ་དགའ་སྤྲོ་རབ་ཏུ་འཕེལ་སོང་། མ་ཟད་ཨ་ནི་ང་ཐོན་དུས་ད་ང་རང་སྔོན་མ་ནས་ད་བོད་ཡིག་ལ་ཡ་སྦྱངས་པ་དེ་འདྲ་ཆེ་བ་གྲུབ་འབྲས་བཟང་པོ་དེ་འདྲ་ཐོན་དུས་ང་སེམས་ད་ཧ་ཅང་གི་དགའ་བོ་བྱུང་སོང་ཞེས་ཞུ་ཡ་ཡིན། འགྲན་བསྡུར་ཡོད་ང་ག་འདྲས་ཧ་གོ་སོང་ཞུས་ན། ཨ་ནི་ང་ཚོ་ནམ་རྒྱུན་ང་ཚོ་སེ་ལ་ཀུའི་བོད་ཁྱིམ་གྱི་སློབ་སྤྱི་རྒན་འབྲུག་ཚེ་རིང་ལགས་ཀྱིས་ནམ་རྒྱུན་ནས་ང་ཚོ་སློབ་ཕྲུག་ཚོ་ལ་ཡ་ཨ་ནི་གལ་སྲིད་ཕན་ཡག་ག་ཅིག་ད་གསར་འགྱུར་དང་ཨ་ནི་ད་ག་རེ་སློབ་ཕྲུག་ལ་ཡ་ཕན་ཡག་ག་རེ་ཡོད་ནའི་ལ་ང་ཚོ་ནམ་རྒྱུན་སེ་ལ་ཀུའི་ངོ་དེབ་དེ་ནང་བླུགས་གནང་གི་རེད། ཨ་ནི་ད་འོན་ཏེ་དེ་ཉི་མ་གཅིག་ང་ད་གསར་འགྱུར་གསར་པ་ག་རེ་ཡོད་མེད་འཚོལ་བྱས་བསྡད་དུས་ཙམ་པ་ཨ་ནི་ཏག་ཏག་འདི་ད་འགྲན་བསྡུར་དེ་འདྲས་བྱས་པ་ཨ་ནི་མཐོང་སོང་། ཨ་ནི་དེ་འདྲས་བྱས་ནས་ང་འགྲན་བསྡུར་དེ་ཡོད་ཤེས་སོང་ཞེས་ཞུ་ཡ་ཡིན། རྒྱལ་པོ་པྲོ་ཌག་ཤན་ལ་ཨ་ནི་ནམ་རྒྱུན་ནས་དོ་སྣང་ཡོད་པས་ཞེས་དེ་འདྲས་ཞུས་ན། ཨ་ནི་ནམ་རྒྱུན་ད་ཡུ་ཊུབ་སྒང་ལ་ཁོ་རེ་དོ་སྣང་ཞིག་དེ་འདྲས་ཞེ་དྲག་མེད་ལ། ཡིན་ནའི་ལས་ཨ་ནི་ངོ་དེབ་ནང་ནས་ད་རྒྱལ་མཚན་ལགས་ཀྱི་བཀའ་མོལ་གསུང་སྟངས་དང་ཨ་ནི་བོད་སྐད་གཙང་མ་དེ་འདྲས་བསྐྱོན་དུས་ཙམ་པ་ཨ་ནི་ཡིད་དབང་ར་འཕྲོག་བྱས། ཨ་ནི་ད་རྦད་དེ་འདྲས་བྱས་ནས་ང་རྒྱལ་པོ་པྲོ་ཌག་ཤན་གྱིས་བཟོས་པའི་བརྙན་ཐུང་ཆུང་ཆུང་དེ་གའི་ཨ་ནི་ལྟ་ཡ་ལ་ཡ་འདོད་པ་དང་མ་སོང་ནས་ཞེ་དྲག་སླེབས་སོང་ཞེས་ཞུ་ཡ་ཡིན། ད་ང་རང་གྲ་སྒྲིག་ག་འདྲས་ཞུས་པ་ཡིན་ཞེས་ཞུས་ན། རྩོམ་འདི་ད་ང་རང་ནམ་རྒྱུན་ནས་བདུན་ཕྲག་རེ་རེ་བར་དུ་ལ་ཡ་ཨ་ནི་བོད་ཡིག་དང་ཨིན་ཇི་རྩོམ་ཉུང་མཐའ་ལ་གཉིས་གཉིས་བྲིས་ཐུབ་པ་བྱས་ཡོད། ཨ་ནི་འོ་འདི་འདྲས་བྱེད་དུས་ཨ་ནི་རྩོམ་འདི་ལ་ད་དཀའ་ངལ་ཞེ་དྲག་འཕྲད་མ་བྱུང་། ཨ་ནི་གཏམ་བཤད་ད་མདོ་ལ་ད་རིག་གཞུང་སྐོར་ལ་ཡ་བཤད་ཡ་གི་འདོད་པ་དེ་ག་འདྲས་སླེབས་སོང་ཞེས་ཞུས་ན། ཨ་ནི་ང་རའི་སྐྱེས་ཡུལ་རྡ་རམ་ས་ལ་ཡིན་པ་མ་ཟད། ཨ་ནི་ད་ལྟ་བསྡད་སའི་རྡ་རམ་ས་ལ་སོང་ཙང་ཨ་ནི་ད་རྡ་རམ་ས་ལའི་ཡུལ་གྱི་བཀོད་པ་སྐོར་ལ་ཅིག་བཤད་ན་བསམ་བྱས། ཨ་ནི་འདི་འདྲས་བཞིན་མདོ་ལ་ད་རིག་གཞུང་སྐོར་ལ་བཤད་པ་ཡིན། ཨ་ནི་ད་གཞས་དེ་ལ་ཆ་བཞག་པ་ཡིན་ན་ང་རང་ཆུང་ཆུང་སྐབས་ནས་གཞས་དེ་ལ་དགའ་པོ་ཞེ་དྲག་ཡོད་ཞེས་ཞུ་ཡ་ཡིན། ཨ་ནི་ངའི་དབྱིངས་དེ་ག་རེ་ཡིན་ཞེས་ཞུས་ན། ང་ནམ་རྒྱུན་དུས་ཚོད་སྟོང་པའི་སྐབས་སུ་ཨ་ནི་བོད་ཡིག་སྒྲུང་དེབ་ཡིན་ནའི་རེད། ཨིན་ཇིའི་སྒྲུང་དེབ་དང་དེ་འདྲས་བྱས་ནས་སྒྲུང་དེབ་ཀློག་ཡ་ལ་དགའ་པོ་ཞེ་དྲག་ཡོད། ཨ་ནི་མ་ཟད་ཨ་ནི་ད་དུང་ང་རོལ་ཆ་བཏང་ཡ་ལ་དགའ་པོ་ཞེ་དྲག་ཡོད་ཞེས་ཞུ་ཡ་ཡིན། མོའི་དམིགས་ཡུལ་དེ་ག་རེ་ཡིན་ཞུས་ན། ཨ་ནི་ཨེམ་ཆི་བྱེད་ཡ་ཡིན། ག་རེ་ཡིན་ཞུས་ན་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་ནད་པ་ད་ནད་ཀྱི་མནར་སྐྱོ་དེ་འདྲས་དང་ཨ་ནི་ཉམ་ཐག་དེ་འདྲས་མཐོང་དུས་ད་ཁོང་ཚོ་ལ་ཡ་ད་ཅིག་ཕན་ཆོག་ག་བསམ་བྱས། ཨ་ནི་དེ་འདྲས་བྱས་ནས་ང་སྨན་པ་བྱེད་ཡ་གི་འདོད་པ་དེ་ཞུ་སླེབས་སོང་། ད་ངའི་སློབ་ཚན་དགའ་ཤོས་ལབ་ནས་ལས་སྤྱིར་བཏང་ད་སློབ་ཚན་ཚང་མ་དགའ་པོ་ཡོད་ལ། ཨ་ནི་ད་གཙོ་བོ་ད་བོད་ཡིག་ད་དགའ་པོ་ཡོད་ད་ཡོད་རེད་པ་ལ། གང་ཅི་ཞུས་ན་ད་སོ་སོ་བོད་པ་ཅིག་རེད་ལ། སོ་སོའི་སྐད་ཡིག་བདག་གཅེས་བྱས་སོ་སོའི་ལས་འགན་གཙོ་བོ་དེ་སོང་ཙང་ཨ་ནི་ང་ད་བོད་ཡིག་ལ་དགའ་པོ་ཡོད། ཨ་ནི་མ་ཟད་ང་སློབ་ཚན་ཚང་མ་ལ་དགའ་པོ་ཡོད་ཞེས་ཞུ་ཡ་ཡིན། ངའི་མཐོང་ཚུལ་ལ་ཡ་ད་འགྲན་བསྡུར་དེ་དཔེ་ཡག་པོ་འདུག་བསམ་གི། ག་རེ་བྱས་ནས་ཞུས་ན་ད་གཞས་པ་མཁྱེན་བརྩེ་ལགས་ཀྱིས་གཙོ་བོ་འགྲན་བསྡུར་དེ་གཉེར་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་བོད་ཕྲུག་ཚོ་བོད་ཡིག་ལ་ཡ་བདག་གཅེས་བྱེད་ཡ་དེ་རེད་བསམ་གི། ཨ་ནི་མ་ཟད་ད་འགྲན་བསྡུར་དེ་ལ་ཡ་བརྟེན་བྱས་ང་ཚོ་བོད་ཕྲུག་མང་པོ་ཅིག་གི་སེམས་ལ་ཡ་ད་གཡོ་འགུལ་དང་ཨ་ནི་ད་བོད་ཡིག་སྦྱང་ཡ་གི་ད་འདོད་པ་དང་ཨ་ནི་གདེང་སྤོབས་དེ་ཞུ་སྐྱེ་ཡོད་ཙང་འགྲན་བསྡུར་དེ་དངོས་གནས་དཔེ་ཡག་པོ་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་ད་རིང་སྡིངས་ཆ་དེ་བེད་སྤྱོད་བཏང་བྱས་ང་ག་རེ་ཞུ་འདོད་བྱུང་སོང་ཟེར་ཞུས་ན། ཨ་ནི་སོ་སོ་བོད་པ་ཅིག་རེད་ལ། ཨ་ནི་སོ་སོའི་སྐད་ཡིག་ལ་ཡ་བདག་གཅེས་བྱེད་ཡ་དེ་ང་ཚོའི་བོད་པའི་ལས་འགན་གཙོ་བོ་དེ་རེད་བསམ་གྱི་ལ། ཨ་ནི་མ་ཟད་ང་ཚོའི་བོད་པའི་ལས་འགན་གཙོ་བོ་གཉིས་པ་དེ་ག་རེ་རེད་ཞུས་ན། ཨ་ནི་སོ་སོའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྒྲུབ་ཡ་དང་། ཨ་ནི་ང་ཚོ་མེས་པོས་བཞག་པའི་བོད་ཀྱི་རིག་གནས་དང་རིག་གཞུང་སྐད་ཡིག་དེ་ཕྱུག་པོ་དེ་འདྲས་ལ་ཡ་ཨ་ནི་ང་ཚོས་སྦྱངས་པ་བྱས་དང་གོང་འཕེལ་བཏང་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་ཞེས་བསམ་གྱི། ཨ་ནི་བྱས་ཙང་ཨ་ནི་ ང་ཚོ་བོད་པ་ཚང་མས་ཨ་ནི་སོ་སོའི་སྐད་ཡིག་ལ་ཡ་བདག་གཅེས་དང་ཨ་ནི་གོང་འཕེལ་བཏང་ཡ་གི་རེ་བ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་མཐའ་མ་འདི་ལ་ཡ་ང་རྒན་མཁྱེན་བརྩེ་ལགས་ལ་ཡ་ད་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ག་རེ་ཞིག་ཞུ་ན་ད་འགྲན་བསྡུར་འདིའི་ནང་ལོགས་ནས་ད་སོ་སོ་ད་མ་ཟད་སོ་སོ་ད་ང་དང་ང་འདྲ་བའི་ཨ་ནི་ད་བོད་ཕྲུག་མང་པོ་ཅིག་གིས་ད་སེམས་ནང་ལོགས་ལ་ཡ་བསླབ་བྱ་དང་མ་སུ་ནས་ད་སེམས་ནང་གཡོ་འགུལ་ཞུ་ཐེབས་སོང་ཞེས་ཞུ་ཡ་ཡིན་ལགས། ཨ་ནི་བྱས་ཙང་རྒན་མཁྱེན་བརྩེ་ལགས་ལ་ཡ་སྙིང་དབུས་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ཚང་མ་ལོ་ལ་སྐུ་ཁམས་བཟང་། སྐུ་ཁམས་བཟང་། རང་གི་མིང་། བསྟན་འཛིན་ཟླ་དཀར། འཛིན་རིམ། དང་པོ། སློབ་གྲྭ། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ། ལགས། ཨ་ནི་དྲི་བ་དྲིས་ལན་ཁ་ཤས་ཤིག་བྱ་དགའ་ཐོབ་པ་སེམས་ནང་ཚོར་བ་ག་འདྲ་བྱུང་ངམ། ཁྱེད་རང་ད་ལྟ་རིག་རྩལ་འགྲན་བསྡུར་བརྗོད་རོགས། འདི་ནང་ལོགས་ཁྱེད་རང་བྱ་དགའ་ཨང་ཀི་གསུམ་པ་ཐོབ་ནས་སེམས་པ་ནང་ཚོར་བ་ག་འདྲས་ཤིག་འདུག་ཟེར། ང་འགྲན་བསྡུར་ནང་ལ་ཨང་ཀི་གསུམ་པ་ལེན་ནས་དཔེ་དགའ་བོ་བྱུང་སོང་། ངའི་ནང་མི་ཚང་མ་དཔེ་དགའ་བོ་བྱུང་ཤག་ཐུགས་རྗེ་གནང་། ལགས། ཨ་ནི་དང་པོ་འགྲན་བསྡུར་འདི་ག་འདྲ་གོ་ཐོས་བྱུང་ངམ་ལགས། ཁྱེད་རང་གིས་འགྲན་བསྡུར་བརྗོད་རོགས། འོ་འདི་ཁྱེད་རང་ཐེངས་མ་དང་པོ་ག་འདྲས་ཧ་གོ་སོང་ལགས། འགྲན་བསྡུར་འདི་ཨ་མ་ལགས་ཀྱི་ལག་ནས་ཧ་གོ་སོང་། ལགས། ཨ་ནི་རྒྱལ་པོ་བརྙན་འཕྲིན་འདོན་སྤེལ་ཁང་གི་བརྙན་ཐུང་གཟིགས་ཀྱི་ཡོད་དམ་ལགས། ཁྱེད་རང་ད་ལྟ་རྒྱལ་པོ་བརྙན་འཕྲིན་ལབ་ཀྱི་ར། ཡུ་ཊུབ་ལབ་ཀྱི་ར། འོ་འདི་ཁྱེད་རང་གིས་འདི་ནང་ལོགས་ལ་བརྙན་ཐུང་འདི་ཚོ་ལྟ་གི་ཡོད་པས་ཟེར། ངའི་ཨ་མ་ལགས་ལྟ་གི་ཡོད། ང་མཚམས་མཚམས་ལ་ལྟ་གི་ཡོད། ལགས། ཨ་ནི་ཤེས་རྟོགས་ཚར་རྗེས་དེ་ནས་རང་གི་གྲ་སྒྲིག་དང་མཉམ་ཞུགས་ག་འདྲ་བྱས་ཡིན་ནམ་ལགས། ཁྱེད་རང་གིས་ཨ་ནི་འདི་ཧ་གོ་བྱས་ནས་མི་འདུག་འགྲན་བསྡུར་འདི། ཁྱེད་རང་གིས་གྲ་སྒྲིག་དང་མཉམ་ཞུགས་ག་འདྲས་བྱས་ཡིན་ཟེར། ང་འགྲན་བསྡུར་འདི་ཧ་གོ་ནས་གཞས་བཏང་ཡ་དང་འཁྲབ་ཡ་ངའི་ཨ་མ་ལགས་ཀྱིས་བསླབ་བྱུང་། རྩོམ་ཡིག་དེ་སྲུ་མོ་ལགས་ཀྱིས་བསླབ་བྱུང་། ལགས། ཨ་ནི་ཁྱེད་རང་དབྱིངས་ག་རེ་ཡོད་ན། ཁྱེད་རང་ག་རེ་བྱེད་འདོད་དགའ་བོ་ཡོད་ཟེར། ང་སྒྲུང་དེབ་ཀློག་ཡ་དང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད། ལགས། ཨ་ནི་ཁྱེད་རང་དམིགས་ཡུལ་ག་རེ་ཡིན་ན། ངའི་དམིགས་ཡུལ་ནི་དགེ་རྒན་ཡིན། ལགས། ཨ་ནི་ཁྱེད་རང་སློབ་ཚན་དགའ་ཤོས་ག་རེ་ཡིན་མེད། ངའི་སློབ་ཚན་དགའ་ཤོས་ནི་བོད་ཡིག་དང་ཨང་རྩིས་ཡིན། ལགས། ཨ་ནི་ཁྱེད་རང་གིས་ད་ལྟ་ཕྱི་ལོ་2020ལོ་གི་ད་ལྟ་དྲ་རྒྱའི་བརྒྱུད་ནས་ཨ་ནི་བོད་ཀྱི་རིག་རྩལ་འགྲན་བསྡུར་དེ་ཐེངས་མ་དང་པོ་དེ་ཡིན་དུས་ཁྱེད་རང་འདི་ག་ལ་ཚིག་ཁ་ཤས་ཤིག་ལབ་དང་ཟེར། འགྲན་བསྡུར་འདི་བརྒྱུད་ནས་ང་ལ་ཉམས་མྱོང་ཡག་པོ་ཅིག་རག་སོང་། ང་ནང་བཞིན་ཕྲུ་གུ་མང་པོ་ཅིག་ལ་གོ་སྐབས་ཡག་པོ་རག་སོང་། ཐུགས་རྗེ་གནང་། ལགས། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡི་ཡིན། ང་བསྟན་འཛིན་གཞན་ཕན། བོད་ཁྱིམ་ཅོང་ད་རང་གི་འདུ་ཁུར་རྒྱལ་ལ། ད་ནི་ངེད་ཀྱི་གཏམ་བསམ་ཅིག་ག་རེ་ཞུ་ཡི་རེད་ཟེར་ན། ད་ཁ་སང་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཡུ་ཊུབ་པར་བསྟན་འཛིན་རྒྱལ་མཚན་ལགས་དང་ཨ་རི་ཀ་ནས་ཡིན་པའི་གཞས་པ་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགོ་ཁྲིད་པའི་འོག་ཨ་ནི་བཙན་བྱོལ་ནང་ལོགས་དང་ད་ཅིག་གི་ཕྱི་རྒྱལ་རྒྱལ་ཁབ་གང་ནས་ཡིན་ནས་བོད་པའི་གི་རྩོམ་ཡིག་དང་སྐད་ཡིག་ཨ་ནི་བོད་པའི་གི་རིག་གཞུང་གཞས་སྣ་གཞས་འཁྲབ་གཞས་དང་ད་ག་རེ་ན་འདི་འགྲན་བསྡུར་དེ་དཔེ་མ་སྲིད་ཡག་པོ་བྱུང་སོང་ཞེས་ཞུ་བ་ཡིན། ཨ་ནི་འདི་གི་བྱ་དགའ་སོན་མཁན་ཨང་ཀི་དང་པོ་ཨང་ཀི་གཉིས་པ་གསུམ་པ་བཞི་པ་ད་ཨང་ཀི་སོན་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། ད་ངེད་ཀྱི་གཙོ་བོ་དེ་ངེད་ཀྱི་ག་རེ་ཞུ་ན་བསམ་སོང་ཟེར་ན། ད་ཅིག་གི་མ་འོངས་པར་དེ་འདྲ་ཅིག་གི་བོད་པའི་སྐད་ཡིག་དང་བོད་པའི་གི་རིག་གཞུང་དང་བོད་པའི་གི་ཐུན་མོང་མ་ཡིན་པའི་བཟང་སྤྱོད་འདི་སྐད་ལ་ཅིག་གི་སེམས་ཤུགས་ཅིག་ཡོད་པ་ཡིན་ན། ཨ་ནི་དེ་འདྲ་ཅིག་གི་དེ་ནི་འགྲན་བསྡུར་འདི་གའི་གོ་སྒྲིག་བྱས་དེ་ངས་གལ་ཆེན་པོ་བཏང་དེ་རེད། འདི་ག་རེ་རེད་ཟེར་ན། ད་ད་ལྟ་ནི་ང་ཚོ་བོད་པ་སྤུ་གུ་ཆུང་ཆུང་འདི་གས་ལ་དེ་འདྲ་ཅིག་གི་འགྲན་བསྡུར་དང་འདི་གས་ཅིག་གི་གོ་སྐབས་དེ་འདྲ་སྤྲད་པ་ཡིན་ན་སྤུ་གུ་ལ་གདེང་ཚོད་སླེབས་རེད། ད་གདེང་ཚོད། ད་གཅིག་བྱས་གཉིས་བྱས་གསུམ་བྱས་ཨ་ནི་རྗེས་མ་ཆེན་པོ་ཆགས་ཏེ་ད་ཅིག་གི་བོད་དོན་ཐོག་ལ་སྐད་རྒྱག་ཡ་རེད། ཕྱི་རྒྱལ་རྒྱལ་ཁབ་སུ་བོད་དོན་ཐོག་ལ་སྐད་ཆ་བཤད་ཡ་ག་རེ་ཡིན་ནའི་ད་ཅིག་གི་སྤུ་གུ་ལ་གདེང་ཚོད་སླེབས་འགྲོ་གི་རེད་ཟེར། དེ་ངས་དཔེ་མ་སྲིད་ཡག་པོ་མཐོང་སོང་། རྩ་བའི་གཞས་པ་བསྟན་འཛིན་མཁྱེན་བརྩེ་ལགས་འདི་གས་དེ་འདྲ་ཅིག་གི་འགོ་ཁྲིད་བྱེད་ཐུབ་པ་དེ་ངས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡིན། ད་ངས་དམིགས་བསལ་གྱིས་ག་རེ་ཞུ་ཡ་ཟེར་ན། ད་ཕྱི་རྒྱལ་རྒྱལ་ཁབ་དེང་སང་ད་ང་ག་རེ་ཟེར་དངངས་སྐྲག་ག་རེ་ཟེར་འདུག་ཟེར་ན། ད་དེང་སང་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ད་ཅིག་སྤུ་གུ་གང་ཟག་ཕྱི་རྒྱལ་ཁབ་ཀྱི་བཟང་ཁ་འཛིན་མཁན་མགོ་འཐོམ་བྱས། ད་བོད་པའི་གི་སྐད་ཡིག་དང་བོད་པའི་བཟང་སྤྱོད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེའི་བཀའ་དྲིན་ཡིན་བསམ་པ་དེ་དེང་སང་དཔེ་དཀོན་པོ་རེད་ཤག་ད་དེ་ང་བློ་ཕམ་པོ་ཞེ་པོ་ཅིག་བྱུང་སོང་། ད་བྱས་ཙང་ངས་གི་ག་རེ་ཅིག་གི་འབོད་སྐུལ་ག་རེ་ཞུ་ཡ་རེད་ཟེར་ན། ཕྱི་རྒྱལ་ཡིན་ན་རེད། ད་ཡུ་རོབ་ཁག་ཅིག་ཨ་རི་ད་ཅིག་ཁ་ན་ཌ་ག་ནས་ཡིན་རེད་ས་ཆ། རྩ་བ་འདི་སོ་སོ་ཕ་མ་གིས་སོ་སོའི་སྤུ་གུ་ལ་ང་ཚོ་བོད་པའི་སྐད་ཡིག་འདི་ག་ཚོད་གལ་ཆེན་པོ་ཡིན་པ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ། འདི་གཅིག་གི་བསླབ་དགོས་པ་དེ་གལ་ཆེན་པོ་ཆགས་འདུག་ངས་སྤུ་གུ་ལ་བོད་པའི་རིག་གཞུང་བོད་པའི་སྐད་སོ་སོ་གི་ཐུན་མོང་མ་ཡིན་ཕ་སྐད་འདི་བསླབ་ཡ་དེ་ཕ་མ་རང་འགན་རེད་མ་གཏོགས་གཅིག་གི་ཕྱི་རྒྱལ་གྱི་ཁག་ནི་སྤུ་གུ་ཚོ་ཁག་ཡོད་མ་རེད། དེང་སང་སྤུ་གུ་དེ་ཅིག་གྲོགས་པོ་གྲོགས་མོ་རེད། ད་ཅིག་གི་གོ་བ་དྲན་ནས་ཕྱིའི་རྒྱལ་ཁབ་ཀྱི་ཁྲ་ཁྲ་ཟིང་ཟིང་དང་ཅིག་གི་ཨིན་ཇི་སྐད་དང་ད་ཅིག་གི་ཡུ་རོབ་སྐད་དང་འདི་སྐད་མང་པོ་ཅིག་ཀླད་པ་ནང་སླེབས་དུས་དེ་ཁག་པོ་རེད། ཡོང་ཐུབ་ཡང་ཁག་པོ་རེད་བསམ་བསྡད་འདུག་བྱས་ཙང་ཕ་མ་དེ་སོ་སོ་གཙོ་བོ་དེ་སོ་སོ་ནང་ལ་ཡ་ཕ་མ་དེ་སོ་སོ་སྤུ་གུ་ལ་ཡ་བོད་སྐད་རྒྱག་སྐད་ཡིག་དེ་བོད་པའི་སྐད་ཡིག་འདི་འདི་འདི་རེད། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་འདི་འདི་ཡོད་རེད་ད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་རིག་གཞུང་འདི་རེད་ད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ད་ག་རེ་ཅིག་གི་ལྷ་མོ་ཡིན་ན་རེད། ད་འཁྲབ་སྟོན་ང་ཚོ་བོད་པའི་གི་ཕྱི་རྒྱལ་ལུང་པ་ལ་གི་ཊར་ཡོད་རེད། གི་ཊར་ད་ཅིག་མང་པོ་ཡོད་རེད། ང་ཚོ་བོད་པ་ལ་ཡོད་རེད་ད། བོད་པ་ལ་ང་ཚོ་སྒྲ་སྙན་ཡོད་རེད། དེའི་སྟེང་གི་པི་ཝང་ཡོད་རེད། གླིང་བུ་བཏང་ཡོད་རེད། ང་ཚོ་བོད་པ་ལ་འདི་ཚོ་འཁྲབ་ཡ་ཡོད་རེད། ཕྱི་རྒྱལ་གྱི་ད་ལྟ་གཞས་འཁྲབ་ཡ་འདི་འདྲ་སི་ཊེབ་སི་ཌན་སི་དང་ཅིག་གི་རྐང་པ་ཡོད་མང་པོ་ཡོད། འདི་ང་ཚོ་བོད་པ་ལ་ཡོད་རེད། ང་ཚོ་བོད་པ་ལ་ནང་མ་སྟོད་གཞས་ཡོད་རེད། འཁྲུག་གཞས་འཁྲབ་ཡ་ཡོད་རེད། སྟོད་གཞས་འཁྲབ་པ་ཁམས་གཞས་འཁྲབ་ཡ་ཡོད་རེད། ང་ཚོ་དབྱིན་ཇི་གི་ཕྱི་རྒྱལ་གྱི་ཧིབ་ཧོབ་ཌན་སི་རྐང་པ་ཡར་གཡུག་མར་གཡུག་བྱས་ཟིན་འདུག་འདི་ང་ཚོ་བོད་པ་ལ་ཡོད་རེད། འདི་འགྲེལ་བཤད་རྒྱག་དགོས་རེད། ང་ཚོ་དེ་ཁམས་པར་ཁམས་གཞས་རེད་ད། ཁམས་གཞས་ནང་ནས་རྐང་པ་ཡར་གཡུག་ཟེར་ལག་པ་མར་གཡུག་ད་འདྲ་མི་འདྲ་ཡོད་རེད་ད། སྟོད་གཞས་ཅིག་ད་ལ་ཅིག་ད་ད་པ་ཏུ་ཏུ་འདྲ། ཕྱི་རྒྱལ་གྱི་འཁྲབ་པ་དང་ཕྱི་རྒྱལ་གྱི་ཌན་སི་འདི་ལས་ང་ཚོ་བོད་པའི་གི་ཌན་སི་འདི་ཡག་ཡོད་རེད། འཁྲུག་པ་ཡོད་རེད། ཁོ་ནས་འདི་ང་ཚོ་ཕ་མ་གི་སྤུ་གུ་ལ་འདི་ལ་གལ་ཆེན་པོ་ཆགས་ཡོད་རེད་ད། དེང་སང་སྤུ་གུ་དེ་ཚོ་ཕྱི་རྒྱལ་གྱི་མིའུ་ཟིག་དང་འདི་ཅིག་འདི་ཅིག་འདི་ཅིག་ལ་འདི་ག་དང་ཨ་ནི་ཅིག་གི་ཕྱི་རྒྱལ་གྱི་ཁྲ་ཁྲ་ཟིང་ཟིང་ལ་མགོ་འཐོམས་ཏེ། ང་ཚོ་བོད་པ་ལ་མེད་པ་མ་རེད། ང་ཚོ་བོད་པ་ལ་ཡོད་རེད། ཕྱི་རྒྱལ་གྱི་འདིང་ཅིང་འདིང་ཅིང་ལབ་ཅིག་འདུག་བིཊ་བིཊ་འདིང་ཅིང་འདི་ང་ཚོ་བོད་པ་ལ་ཡོད་རེད་ད། དང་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 ཚ་དང་དང་དེ་འདྲ་མང་པོ་ཡོད་རེད་ད། ལྷ་མོ་ནང་ལ་ཡིན་ནའི་རེད་ད། ཅིག་ད་རྫིག་པོ་ཞེ་པོ་ཡོད་རེད་ད། ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་བོད་པའི་རིག་གཞུང་དང་སྐད་ཡིག་འདི་དངོས་གནས་ཕྱི་རྒྱལ་རྒྱལ་ཁབ་དང་མ་འདྲ་བ་འཇིགས་པ་ཁྱག་ཁྱག་འདི་འགྲོ་ཡ་འདི་ཡོད་རེད་ཟེར་ཕ་མ་གི་སྤུ་གུ་ལབ་དགོས་རེད། སོ་སོ་སྤུ་གུ་ལ་མར་ལབ་དགོས་རེད་ད། མ་ལབ་ན་དེང་སང་སྤུ་གུ་ག་རེ་ཡིན་དགོས་རེད་ད། ཤེས་ཀྱི་མ་རེད། སྦྱང་གི་མ་རེད། ག་རེ་སྦྱང་ག་ཞིག་སྦྱང་གི་མ་རེད་ཟེར་ན། ཕྱིའི་རྒྱལ་ཁབ་སོ་སོ་བསྡད་ས་ཁོ་ཨ་རི་ཡོད་ད། ཁེ་ན་ཌ་དང་ཡུ་རོབ་ནི་རིག་གཞུང་གི་སུས་དྲན་གི་རེད་ད། རིག་གཞུང་ནང་སོ་སོ་རིག་གཞུང་འདི་གི་ཕྱི་རྒྱལ་ཁབ་རིག་གཞུང་ལ་མགོ་འཐོམས་བསྡད་རེད། ཕ་མ་གི་ལབ་ཡ་དེ་ཕ་མ་ལས་འགན་ཆགས་བསྡད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་པ་ལ་ཡ་ག་ག་སི་བཀའ་དྲིན་ཆེན་པོ་འདི་ཕ་མ་གི་ལབ་དགོས་རེད། ཅིག་གི་སྤུ་གུ་སོ་སོ་གི་ཅིག་གི་དེང་སང་ངེད་ཀྱི་ད་འདུག་སེ་ལྟ་རོགས། ཡིན་ནའི་ང་ཅིག་ཡག་པོ་ག་རེ་མཐོང་སོང་། དེང་སང་ཨ་རི་ནང་ལ་མང་པོ་ངས་མཐོང་སོང་། སྤུ་གུ་དེ་ལོ་ཆུང་ཆུང་དེ་ནས་ཕ་མ་དེ་གི་བོད་སྐད་རྒྱག་རྒྱུ་ཡོད་དང་། བོད་སྐད་ཀྱི་གཏམ་བཤད་བཤད་ཡོད་དང་། བོད་གཞས་ལྗང་ཁོག་གཏོང་ཡོད་དང་། སྒྲ་སྙན་ལྗང་ཁོག་གཏོང་ཡོད་དང་། ད་ཅིག་གི་བོད་པའི་གི་རིག་གཞུང་སྐད་ཡིག་བོད་པའི་གི་ད་ཅིག་གི་སྐད་ཡིག་རིག་གཞུང་ད་ཐོན་མི་སམ་བྷོ་ཊ་གི་མ་བརྩམས་ཤོག་གི་ད་ཅིག་གི་བོད་པའི་གི་སྐད་ཡིག་སྐད་གྲགས་ཆེན་པོ་འདི་ལྗང་ཁོག་བཏང་ནས་འདི་ངས་དཔེ་ཡག་པོ་མཐོང་སོང་། དེ་འདྲ་དེ་འདྲ་བྱས་ན་ང་ཚོ་ཉི་མ་གཅིག་ང་ཚོ་ཚང་མ་ས་ཆ་བོད་ད་ཅིག་གི་འཛམ་བུ་གླིང་ག་པར་ཡིན་ནའི་བོད་ལ་འགྲོ་ཐུབ་ཡ་དེ་ངས་རེ་བ་རྒྱག་ཡོད་ད། འདི་དཔེ་ཡག་པོ་མཐོང་། དེ་དང་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་འདུག་སེ་ནས་མར་སླེབས་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་དམིགས་བསལ་གྱི་ད་ལྟ་གཞས་པ་མཁྱེན་བརྩེ་ལགས་ཀྱིས་ཁ་སང་ང་ཚོ་ད་ལྟ་བོད་ཀྱི་རིག་རྩལ་འགྲན་བསྡུར་ཅིག་གོ་སྒྲིག་ཞུས་ནས་འདི་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་ཨ་ནི་ཅིག་གི་བྱུང་སོང་རོ། དམིགས་བསལ་གྱི་ངས་ཁོ་རང་ལ་ད་ལྟ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཅིག་ག་རེ་བྱས་ནས་ལབ་པ་ཡིན་ན་ད་ལྟའི་གི་དུས་ཚོད་འདི་གི་ནང་ལོགས་ལ་ཅིག་གི་གཞོན་སྐྱེས་མང་ཆེ་བ་ཅིག་ང་རང་ཚོའི་གི་སྐད་ཡིག་དང་ང་རང་ཚོའི་གི་ཅིག་གི་བོད་གཞས་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་ཅིག་འདི་སྒང་ལ་ཅིག་ག་ལབ་དགོས་རེད་ད། དོ་སྣང་དང་དབྱིངས་ཞེ་དྲག་འདི་གམ་གྱི་སླེབས་མ་ཐུབ་པའི་ཅིག་གི་དུས་ཚོད་འདི་ཛ་དྲག་པོ་འདི་གི་སྒང་ལ་ཁོ་རང་གིས་དེ་འདྲའི་ཐུགས་ཁུར་ཅིག་བཞེས་ནས་འགན་ཅིག་འཁྱེར་ནས་ཨ་ནི་དེ་འདྲའི་ཅིག་གི་རིག་རྩལ་འགྲན་བསྡུར་ཅིག་བཟོས་ཐུབ་པ་དེ་དངོས་གནས་ངེད་ཀྱི་རྣམ་པ་ཚང་མ་ལ་མིག་དཔེ་ཡག་པོ་ཅིག་སྟོན་རེད་བསམ་གྱི་འདུག་ཨ་ནི་དང་ཐོག་དེ་ལ་ཁོ་རང་གིས་འདུག་བསམ་བློ་འཁོར་བ་ཙམ་གྱིས་ངེད་ཀྱི་ཅིག་གི་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་དང་མ་འོངས་པ་གི་ཅིག་དེའི་སྒང་ལ་ཡང་ག་རེ་བྱེད་པ་ཡིན་ནའི་ང་རང་ཚོ་ངོས་ནས་100%ནས་100%རྒྱབ་སྐྱོར་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་དེའི་གི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་སློབ་ཕྲུག་ཧང་སང་མང་པོ་སླེབས་སོང་རེད་བ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་ཕ་མ་ཡི་གི་རྒྱབ་སྐྱོར་དང་སྤུ་གུའི་གི་ཅིག་དོ་སྣང་དང་གཉིས་ཀའི་འདུག་སེ་བསྡུ་རུབ་བྱས་ནས་ཨ་ནི་ཅིག་ལས་གཞི་དེ་ཚགས་ཚུད་པོ་འགྲོ་སོང་རེད་བ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ཨང་ཀི་དང་པོ་གཉིས་པ་གསུམ་པ་ལེན་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ངས་དེ་འདྲའི་འཆར་གཞི་ཡོད་པ་ཡིན་ན་ང་རང་མིག་བཙུམ་ནས་འདུག་སེ་ལག་པ་བརྐྱང་ཡ་ཡིན་ལབ་ཡ་ཡིན། ཨ་ནི་མཁྱེན་བརྩེ་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་ལྕགས་པོ་ཞུ་རོགས་གནང་། བོད་རྒྱལ་ལོ། པ།